ཡ་ད་ཚང་མ་ལ་བསྐྱར་དུ་མཇལ་བ་དེ་བཀྲ་ཤིས་བདེ་ལེགས་ལབ་ར། ད་ཉི་མ་སྔོན་ཆད་བི་ཌིའོ་བྱས་པའི་ཅོག་ཙོག་མཐོང་ང་ཇོ། འོ་ད་དེར་སྐོར་ཆ་ཇོ། Vlogging after long time. གྲིབ་ལས་ཇོ་ཨ། Vlogging after long time ལས་ཆ་ཇོ། ད་ད་སི་ད་དེ་ར་དེ་ཉི་མ་སྔོན་ཆད་ལན་ཕྱིར་འགྲོ་ཕྱིར་ར་ཏིས་ཅིག་ཏིས་ཅིག་ཏིས་ཅིག་ཁག་པོ་རོ་ཞིག་དེ་ཡ། ད་ད་ནང་ལ་ཡོད་ར། ད་ད་ནང་ལ་ཡོད། འདི། That's དེ་ངའི་ཚིག་འབྲུ་རེད་ཡ། ད་ད་ད་དེ་ལ་འགྲོ་ཡང་པ་ཞི་ཅལ་དེ་ནི་ཨོ་སི་འགྲོ་སི་ཅག་ཉི་མ་ནི་ལེན་ནི་ཡ། ད་ཟླ་བ་ཧ་ཅང་ཟླ་བ་གཅིག་མ་སིམ་སི་འགྲོ་ཞིག་འགྲོ་དེ་ཡ། བརྙན་ཐུང་གི་དམིགས་བསལ་ད་ལྟ་བར་དུ་བཟོས་མེད་ར། ཧ་ཅང་ན་ན་གཅིག་བཟོས་ཐུབ་མ་སི་ཡ། སོ་ད་ད་རིང་ང་ད་རེད་ད་ཨ་མ་འོ་ཚོ་ཉི་མ་ནི་ཁྲོམ་ས་འགྲོ་རེད་ཡ། ཚོང་རྒྱག་ས་ར་མེད། ཨ་ནི་ང་ད་ཏུས་ལ་ཡ་ཇོ་འོ་འདི། ད་ང་རིང་ད་རིང་འགྲོ་ཡང་པ། སོ་ཡ། ནི་ཏིས་ལ་ང་ལ་ད་སྦག་སྦག་དང་འགྲོ་སོང་སི་ཡ། ཧ་ལ་ན་ཚོང་རྒྱག་ས་ཏིས་འགྲམ་ར་ཕ་ལ་ཕན་ཐོགས་ར་ཡ། འོ་འདི། སོ་ད་རེ་ཌི་རེད་དེ། ཚོང་རྒྱག་ས་འགྲོ་ཡ་རེད་ཡ། ཨམ་ཕ་ལི་རེད་ལྟ་བ་ར། ད་ད་ནང་པོ་ར་པེག་བྱེད་ཚད་ཡ། དེ་གཙང་མ་བཟོས་ཡ། ཞེ་དྲག་སུ་བཟོས་མེད་མེད་འདི་རེད་ཡ། འོ་འདི་ད་འགྲོ་ཡ་ར། ཨ་ནི། ཅེ་འོ་ད། ཨ་ནི་ཁྱེད་ཚོས་ངས་ཀྱི་བརྙན་ཐུང་ཡ་ཚར་དང་པོ་ལྟ་མཁན་འགྲོ་ཡིན་ན་ཡ། Like, share, subscribe ཡིན་གཅིག་མིན་གཅིག་ར། ལན་མེད་ཀྱི་ like, share, subscribe. Like, share, subscribe པུ་ར་བྱིན་ལེ་ད། ཚེ་མ་ལེ། ཡ་ཡ་ད་ད་ཕིང་གི་ནས་བྱས་ར། ཨ་ནི་ཏིས་བྱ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 ས་ར། Come back brother, come back YouTube ན། Come back. ད་འགྲོ་ར། ཀི་ཅ་ལག་ད་བེ་ག་ཁྱེར་མེད་པས་དྲིན་པ་ཅི་ཤི། བེ་ག་དེ་ཁྱི་ཡ། ཨ་ནི་འགྲོ་མ་ཤི། མི་རྟག་འདི་འདོད་པ་ནི་ན་འགྲོ། ཨ་མགོ་རྒྱ་བོར་འདུག་གི། སེམས་འདི་ལ་དཀའ་ངལ་འདུག་ན་འགྲོ། ཚང་མ་ཚར་ལ་འདུག་གི། འཚོ་བ་འདི་ཤེས་མ་ཐུབ་ན་འགྲོ། སྨུག་པ་འདི་ནང་ལ་མ་ཐིམ་འགྲོ། པ་ར་པ་རེ་མ་འདྲ། སྐུ་ཊི་ཁྱེར་འགྲོ་ཡང་པ་སྐུ་ཊི་ཁྱེར་ན། ད་སྒོ་རྒྱག་ད་འགྲོ་ར། ཏི་ཞིག་ཆིའུ་ཆ་ཤི་ཡ། དེ་ནས་ཨོ་སི་ད་འགྲོ་བར་ད་ཡ། འོ་འདི། དེ་ནས་ཚོང་རྒྱག་ས་བར་ལམ་ཁ་ཕྱེད་ཀ་ཧ་གོ་ལམ་ཁ་ཕྱེད་ཀ་ཧ་གོ་མེད། འོ་འདི་ད་མེ་ཏེ་འདི་འགྲོ་ར་ཡ་འདི་ད། འོ་འདི་ཁྱི་གར་གྱུར། འདི་ཨ་ང་ཁྱེད་ཚོ་ལ་ཡ་ད་ཡ། དྲི་བ་རུ་ཀུ་རེ་ནི་ཀུར་མ་ཤི་ཁོ་ལ་མེ། ཁྱི་བས་ནི། དེ་པོ་ལེ་མཇལ་བ་ད་ཚོང་རྒྱག་ས་ལ་འགྲོ། ཚོང་རྒྱག་ས་འགྲོ་ར་ཡང་བུ་ཡ་རབ་བུ་རེད་ལེ། བུ་ཡ་རབ། བན་ད་ར་གི་ཡུ་ཊུབ་པར་ཡོད་ན་མེད་ན། བུ་ཡ་རབ་བིག་ཕེན་ལེ། ད་འགྲོ། ཆོས་ཅི་བྱེད་དང་ལག་པ་དེ་ཚོ་ཉེ་བ་བཟོས་དང་གཞན་དང་མཉམ་དུ་མཐུན་པོ་བྱེད་དང་མི་ཚེ་འདི་བཟང་ཞིག་འགྲོ་དང་འགྲོ་འགྲོ་བྱེད་ན་འགྲོ། རང་རང་སོ་སོ་སུ་ཤི་བའི་གནས་ལ་འགྲོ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 ་བྱེད་ན་འགྲོ། རང་རང་སོ་སོའི་གི་ཤི་བའི་གནས་ལ་འགྲོ་འགྲོ། ཡོད་པ་འདི་འདོད་པ་མེད་ན་འགྲོ། སེམས་འདི་ལ་དཀའ་ངལ་འདུག་ན་འགྲོ། འཚོ་བ་འདི་ཤེས་མ་ཐུབ་ན་འགྲོ། སྨུག་པ་འདི་ནང་ལ་མ་ཐིམ་འགྲོ། ཡོད་པ་འདི་འདོད་པ་མེད་ན་འགྲོ་འགྲོ་འགྲོ། སེམས་འདི་ལ་དཀའ་ངལ་འདུག་ན་འགྲོ། འཚོ་བ་འདི་ཤེས་མ་ཐུབ་ན་འགྲོ། སྨུག་པ་འདི་ནང་ལ་མ་ཐིམ་འགྲོ། འགྲོ་འགྲོ་འགྲོ་བྱེད་ན་འགྲོ། ཤི་བའི་གནས་ལ་འགྲོ་གནས་ལ་འགྲོ་གནས་ལ་འགྲོ། འགྲོ་འགྲོ་འགྲོ་བྱེད་ན་འགྲོ། ཤི་བའི་གནས་ལ་འགྲོ། འགྲོ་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 བྱེད་ན་འགྲོ། ལེབ་ལེབ་ཡིན་རོ་ཡ། ད་ད་ཤི་ནས་ཧའི་ཝེ་ལེས་རོ། ད་ལ་ང་གིའུ་རེད་ལེ། རེད་ལེ་སྐུ་ཊི། ད་སྐུ་ཊི་ད་ག་རི་ཊ་ཀ་ཏིར་ད་ཁོའི་ཆུ་བོ་རོ། ཅི་མ་ལེ། ཏིས་ངལ་གསོ་རྒྱག་ཞིག་ལ་བཀག་འདུག་ཆུ་ཚོད་2་ཀོན་ཊི་ནིའུ་སི་དྲན་པ་འོན་ཏེ་ཏིས་ཅིག་ད་ཁ་ལག་ད་གཟུགས་པོ་ཏིས་ན་སི་ཡ་འོན་ཏེ། ད་ད་འདི་ཆུ་ཚོད་1་འགྲོ་དེ་ཡ་ད་རེད། ད་ང་ཚོ་ཉི་མ་མི་མང་ཆེ་ད་ཊེན་ན་འགྲོ་རེད་ཡ། ཊེན་ན་ཆུ་ཚོད་4་4་དང་ཕྱེད་ཀ་འགྲོ་རེད། ཨེ་འདི་རོ་རེད་ཡ། ད་ད་ཏིས་རེ་སི་ཊི་བྱས་རེད་ད་ཀ་ཡིན་པ་སེ་ཊ་ཨབ་ཨེ་འདི་ད་དེ། བེག་ལ་གཅིག་རྒྱབ་ལོགས་ལ་བྱས། དེའི་མདུན་ལ་བྱས་ཡ་དཀྱིལ་ལ་ཡ། འདི་སུ་རེད་ཤག་འདི་ཌ་རའི་ཝར། ཌ་རའི་ཝར། ཅི་ཞིག་རེད་ཟེར་རྒྱ་ར་ཨ་ནི་ཆུ་རུ་བཏུང་ཨ་ནི་འདི་རང་ཅག་འགྲོ་བཞིན་པ་ཆུ་ཚོད་1་ལ་ང་རོ་རེད་ཤག་ད་ཡ་ཨ་ནི། ཨ་ནི་དེ་ནས་འགྲོ་བ་ལ་ལྟ་བ་ར་ད་བྱས་བ་ཨ་ནི། Black Hole City. Black Hole, koila, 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 koila city. Finally, we are in the town, baby. ཡ་ད་ཕའི་ནལ་ལི་ཡ་རུམ་ལ་སླེབས་ཡ། ད་ད་པཱ་ལགས་དང་ཨ་མ་གཉིས་ཀ་ཁྲོམ་ས་ལ་དུ་ཡ་འོ་འདི་ལྡེ་མིག་ལེན་ལེན་པ་ཡ། དེ་ཚ་བོ་སྟུ་དེ་གི་ཤིན་སྐྲ་པུ་ར་ཁ་སྦྱར་དེ་ཤི་ད་ཞྭ་མོ་གྱོན་གྱོན་ཡ། མིག་པུ་ར་དམར་ཏིང་ཆ་སི་ཤི་བོག་པ་བཏང་འདྲ་ར། ད་ད་ད་དེ་ཞིག་དེ་ད་ཅ་ལག་ཡན་དེར་དེ་དང་ད་ཚོང་ཡ། ད་ད་ཁྲོམ་ས་བསྟན་ས་ར་འོ་འདི་ཧན་ཅ་ལག་དེ་ཉུང་འགྲོ་ད་གཞན་པ་སྙེ་མ་ད་ཡ། པཱ་ལགས་གཅིག་པུ་ཡོད་དེ་ཡ་དེ་ས་འོར་མི་འདུག་ལས་ཅོ་ཅ་ལག་ད་མང་པོ་ཡོད་ར་འོ་འདི། I'm back to business. དེ་ཉི་མ་གཉིས་དེ་ལ་ལོག་སེ་བར་ད་ད་ཡི་ཤི་ད་ཁྱེད་ཚོ་འདི་མཐོང་ཡ་གི་རེད་འོ་ལེ་པ་རེད། It's okay. Let's remake the history. Okay, recreate. ད་གོ་ནས་ཞིག་སེ་བར་ར་ཨ་ནི། ད་ད་དེ་གཟུགས་པོ་རུ་སྤྲོད་ཡ་པ་གཟུགས་པོ་སྤྲོད་ཁ་ལག་ཟ་ཨ་ནི་དེ་ཞིག་ལྟ་ཡ་ད་ཁ་ཅིག་འོས་མེད་ར། ཨ་ནི་སྟོན་ཏུ་ན་ད་དགོང་དག་ཁྲོམ་ས་རུ་འགྲོ་ན་ཡང་ཁྲོམ་ས་རུ་དེ་ཞིག་སྟོན་འོ་ར་གཞན་པ་ད་བྱས་མི་འདུག་ཐང་ཅིག་ཞིག་གི་སྐུ་པུ་ར་ན་དེ་ཞིག་པ་ཁོ་ཐང་ལེ་ར། ཡབ་ཨ་ནི་ཁྱེད་ཚོ་ཡ་ད་ཀམ་བེག་ཞིག་སྤྲད་འོ་ར་ག་འདྲ་ཆ་ཡོད་མེད་ཧ་མ་སོ་ར་ཉི་མ་འོ་ཇལ་བི་ཌིའོ་བཟོ་འོ་ར་ཨ་ནི་འགོ་ཚུགས་མི་འདི་སྐད་ཆ་ག་རེ་ག་རེ་བཤད་དགོས་མེད་ར། ཡ་ཡ། ཡ། ཤོད་ད་ད་དེ་ཡོར་དགོས་པས། ཆུ་ལས་ཤི་དང་། ལ་ད་ཧའུ་སི་ད་ཇོ་ཤི། ཉམ་པ་སུ་སོ་ལེ་ཚོ་ཡི་ཏུ་ལེ་གར་མི། ཧའུ་སི་ད་ཇོ་ཤི། ཨ་ཡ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 ། རླུང་བུ་ད་གྲང་མོ་འགྲོ་སྟེ་ཡོ། ཡིན་ནའི་ད་ཡ་ཉི་མ་འདི་རང་ཆ་རེ་ཤི་ཡོ། ཉི་མ་འདི་རང་ཆར་དུ་ཡ་རླུང་བུ་ད་གྲང་མོ་རེད་ད་བ་བ་བཏང་ལེ་འདི་ར་ཡ་ཨ་ནི་རླུང་བུ་ཏག་ཏག་རུ་ཕིལ་བྱེད་ཅོ་ཡིན་ནའི་གཅིག་བཀག་དུས་ཡོ་ཨ་ནི་ཚ་བ་མཐོང་གོ་དུས་ཡོ། སྔོན་ན་ད་དམིགས་བསལ་འདི་དོན་མ་སྟ་ཡིན་ནའི་ད་སྔོན་ན་དུ་ཡ་ད་དུ་ཡོ་སུ་བུ་ཅག་ཅག་རོ་ཅིག་ཆ་དེ་ཤི། ཡ། ད་ད་སུ་བུ་ཤི་ཏི་ཁ་ལག་ཟ་བ་ར། ཡ་ཡ། སི་ནི་མེ་ཊིག་རོ་དེ་ཨེ་ཏོ། ལག་པ་ལོ་རེ་ལེ་ད་འདི་ཁོ་ལག་པ་ཁྱེར་འགྲོ་ཡ་མི་ཤུ་ཤུ་མ་ར། འདི་ངའི་ཨའུ་ཊི་ཕིཊ་རེད་ཡ་ད་རིང་འགྲོ་ཡ་རོ། འགྲོ་ད་ཅི་དེ། ད་ད་ལེ་ད་ད་ད་ཏུས་སུ་དེ་འགྲོ་ཡོ། སི་མ་ལེ་ཀེ། ཁོ་ལ་ཏིས་ཅི་ག་ཡོད། འགྲོ་བས། ད་དེ་འགྲོ་རེད་ལེ།